འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་པོའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025འི་ཕྱི་ཟླ་2པའི་ཚེས་4རེས་གཟའ་མིག་དམར་གྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེར་བྱེས་མཁས་སྙན་གྲྭ་ཚང་དང་རྫོང་དགའ་ཆོས་སྡེའི་དགེ་འདུན་པ་ཁག་ཅིག་ལ་ཚིགས་ཕྱི་མའི་དགེ་སློང་གི་སྡོམ་པ་འབོགས་ཆོག་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁེ་ན་ཌ་དང་མེག་སི་ཀོ་དེ་བཞིན་རྒྱ་ནག་བཅས་ཀྱི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་རྒྱུའི་གསལ་བསྒྲགས་གནང་བ་དེ་ལ་རྒྱལ་ཁབ་དེ་གསུམ་གྱིས་ཀྱང་བརྡ་ལན་བྱེད་ཀྱི་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཡིས་དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཁག་ལ་འཚམས་གཟིགས་སུ་ཕེབས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ད་ནི་གནས་ཚུལ་ཐོག་མ་དེ་ལ། དེ་རིང་ཕྱི་ཟླ་2པའི་ཚེས་4ཉིན་མོ་འདི་ལ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེར་བྱེས་མཁས་སྙན་གྲྭ་ཚང་དང་རྫོང་དགའ་ཆོས་སྡེ་གཉིས་ཀྱི་དགེ་འདུན་པ་51ལ་ཚིགས་ཕྱི་མའི་དགེ་སློང་གི་སྡོམ་པ་འབོགས་ཆོག་དང་བཀའ་སློབ་སྩལ་གནང་མཛད་པའི་གནས་ཚུལ་སྙིང་བསྡུས་ཤིག་གསན་གཟིགས་གནང་རོགས་གནང་། ད་སྐབས་སུ་བབ་པ་ངས་ཨེ་ནི་བསྙེན་རྫོགས་ཀྱི་མཁན་པོ་བྱས། ཨེ་ནི་ད་གྲྭ་ཚང་ད་མཁན་པོས་ཨེ་ནི་ལས་ཀྱི་སློབ་དཔོན་གནང་ཡག་བྱས། དུས་ཚོད་གཉན་འཕྲང་དེ་འདྲ་ཅིག་ལ་ཡ་ང་རང་ཚོ་བོད་སྐད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཐོག་ལ་ད་དེ་རིང་འདིར་དགེ་སློང་སྒྲུབ་ཡག་གི་གོ་སྐབས་བྱུང་བ་ཧ་ཅང་སྐལ་བ་བཟང་པོ་རེད། ང་རའི་ངོས་ནས་ཆ་བཞག་ནས་དགེ་སློང་གི་སྡོམ་པ་འབོགས་ཆོག་བྱེད་ཡག་གི་གོ་སྐབས་དེ་འདྲ་བྱུང་བ་ཞེ་དྲག་སྐལ་བ་བཟང་པོ་ཡིན། དགེ་འདུན་བཙུན་པ་ནོར་བུ་བཟང་དུ་གསོལ་ལོ། ཚེ་དང་ལྡན་པ་ངག་དབང་རབ་བརྟན་ཞེས་བགྱི་བ། ཡང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁེ་ན་ཌ་དང་མེག་སི་ཀོ་དེ་བཞིན་རྒྱ་ནག་བཅས་ཀྱི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་རྒྱུའི་གསལ་བསྒྲགས་གནང་བ་དེ་ཡིས་རེས་གཟའ་ཟླ་བའི་ཉིན་མོ་རྒྱལ་སྤྱིའི་མ་རྐང་ཚོང་རའི་རིན་གོང་མར་ཆག་པའི་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཊམ་གྱིས་ཁེ་ན་ཌ་དང་མེག་སི་ཀོའི་ཐོག་ལ་སྒོ་ཁྲལ་25%དང་རྒྱ་ནག་གི་ཐོག་ལ་སྒོ་ཁྲལ་10%བཀོད་འདོམས་གནང་རྒྱུའི་གསལ་བསྒྲགས་དེ་གནང་མ་ཐག་རྒྱལ་ཁབ་དེ་གསུམ་གཙོས་པའི་རྒྱལ་སྤྱིའི་མ་རྐང་ཚོང་རའི་ནང་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཊམ་གྱིས་གསུང་དོན་བྱས་པ་ཡིན་ན། མེག་སི་ཀོའི་སྲིད་འཛིན་ཁ་ལའོ་ཌི་ཤོན་བྷན་དང་བཀའ་མོལ་བྱུང་བའི་རྗེས་སུ། མེག་སི་ཀོའི་ཐོག་ལ་སྒོ་ཁྲལ་དེ་དག་ཟླ་བ་གཅིག་གི་རིང་ལ་ཕྱིར་འགྱངས་གནང་རྒྱུ་དང་། མེག་སི་ཀོའི་ཕྱོགས་ནས་ཀྱང་ཨ་མི་རི་ཀའི་ནང་ལ་ཁྲིམས་འགལ་ཕྱི་མི་གནས་སྤོ་བ་བཀག་འགོག་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། ད་ག་ནང་བཞིན་རྒྱ་ནག་གིས་ཀྱང་ཨ་མི་རི་ཀའི་སྒོ་ཁྲལ་འདི་ལ་བརྡ་ལན་དུ་རིང་མིན་ཕྱི་ཟླ་2པའི་ཚེས་10ནས་བཟུང་ཨ་མི་རི་ཀའི་ཚོང་ཟོག་འགའ་ཞིག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་གཞུང་ཚབ་པ་ཧྥུ་ཀོང་གིས་ཨ་མི་རི་ཀས་རྒྱ་ནག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་བྱས་པ་འདི་ནི་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་སྒྲིག་གཞི་དང་ཕྱོགས་འགལ་རེད་ཅེས་བརྗོད་ནས། འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་སར་ཞུ་གཏུག་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། དེ་ནས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཀོ་རུ་པི་ཡོ་ཡིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་གོ་གནས་འདིའི་ཐོག་ནས་ད་རེས་ཕྱི་རྒྱལ་དུ་འཚམས་གཟིགས་ཐོག་མ་དེ་པ་ན་མ་ཡུལ་གྱི་ནང་ལ་ཕེབས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱང་ཐག་ཀི་ལོ་མི་ཊར་82ཙམ་ཡོད་པའི་པ་ན་མ་འགྲུལ་ལམ་འདི་བདག་དབང་དེ་ཕྱིར་ལེན་གནང་རྒྱུའི་ཉེན་བརྡ་བཏང་བའི་སྐབས་འདི་ལ། ད་རེས་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཡིས་པ་ན་མའི་ནང་ཆེད་མངགས་ཕེབས་ནས། པ་ན་མའི་སྲིད་འཛིན་དང་མཉམ་དུ་གནད་དོན་འདིའི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། པ་ན་མའི་གྲུ་ལམ་འདི་ནི་དུས་རབས་བརྒྱ་ཕྲག་20ཐམ་པའི་ནང་ལ་ཞི་བདེ་རྒྱ་མཚོ་དང་ཨེཊ་ལན་ཊིག་རྒྱ་མཚོའི་དབར་ལ་གྲུ་གཟིངས་འགྲུལ་བཞུད་བྱེད་རྒྱུའི་ཆེད་དུ་ཨ་མི་རི་ཀས་འཛུགས་སྐྲུན་བྱས་པ་ཞིག་ཡིན་པ་དང་། 1999ལོ་ལ་ཨ་མི་རི་ཀས་མཚོ་ལམ་འདི་པ་ན་མ་ཡུལ་ལ་རྩིས་སྤྲོད་གནང་ཡོད་པ་རེད། འོན་ཀྱང་སྲིད་འཛིན་ཌོ་ནལ་ཊམ་གྱིས་དགོངས་ཚུལ་བྱས་པ་ཡིན་ན། དེང་སྐབས་པ་ན་མའི་མཚོ་ལམ་འདི་བཞིན་རྒྱ་ནག་གིས་བདག་གཉེར་བྱེད་ཀྱི་ཡོད་པ་དང་། དེ་བཞིན་པ་ན་མ་ཡུལ་གྱིས་འགྲུལ་ལམ་འདིའི་ཐོག་ལ་ཨ་མི་རི་ཀ་དང་མཉམ་དུ་གྲོས་མཐུན་བཞག་པ་དེ་དང་ཕྱོགས་འགལ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་དང་འབྲེལ། གལ་སྲིད་འགྲུལ་ལམ་འདིའི་ཐོག་ལ་རྒྱ་ནག་གི་ཤུགས་རྐྱེན་དེ་དག་ཕྱིར་འཐེན་མ་བྱས་པ་ཡིན་ན། ཨ་མི་རི་ཀས་པ་ན་མ་མཚོ་ལམ་གྱི་བདག་དབང་ཕྱིར་ལེན་བྱེད་རྒྱུར་དྲག་ཤུགས་ཀྱང་བེད་སྤྱོད་བྱེད་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཡིས་ད་རེས་པ་ན་མ་ཡུལ་དུ་གཟིགས་སྐོར་དེ་གྲུབ་པའི་རྗེས་ལ། ཨེལ་སཱ་བྷ་ཌོར་དང་ཁོ་སི་ཊ་རི་ཁ། གུ་ཨ་ཊ་མ་ལ་དང་ད་ག་ནང་བཞིན་ཌོ་མི་ནི་ཀན་སྤྱི་མཐུན་རྒྱལ་ཁབ། དབུས་ཕྱོགས་ཨ་མི་རི་ཀ་དང་ཁེ་རི་བྷེན་རྒྱ་མཚོ་རྒྱལ་ཁབ་ཁག་ཅིག་ལ་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཡིས་ཨ་མི་རི་ཀའི་དབུས་ཕྱོགས་རྒྱལ་ཁབ་ཨེལ་སཱ་བྷ་ཌོར་རུ་ཕེབས་ནས་ཡུལ་དེའི་སྲིད་འཛིན་ནཱ་ཡིབ་བྷ་ཀ་ལེ་དང་མཇལ་འཕྲད་བཀའ་མོལ་གནང་བའི་རྗེས་ལ། ཨེལ་སཱ་བྷ་ཌོར་ཡུལ་གྱིས་ཁོང་ཚོའི་ཡུལ་མི་ཨ་མི་རི་ཀ་ནས་ཕྱིར་འབུད་བཏང་བ་དེ་དག་ལེན་རྒྱུའི་ཁས་ལེན་བྱས་ཡོད་པ་རེད། ཡང་ཉི་ཧོང་གི་འཕྲུལ་ལས་བཟོ་ཚོང་ཁང་ཆེ་ཤོས་སོཕ་བྷེང་དང་ཨ་མི་རི་ཀའི་OpenAI་མིས་བཟོས་རིག་ནུས་བཟོ་ཚོང་ཁང་འདི་གཉིས་ཀྱི་ཟུང་འབྲེལ་གྱི་འཕྲུལ་རིག་བཟོ་ལས་དེ་སྒོ་འབྱེད་གནང་བའི་རྗེས་ལ། བཟོ་ཚོང་ཁང་འདི་གཉིས་ཀྱི་འགོ་འཛིན་མ་ས་ཡོ་ཤི་སོན་དང་ད་ག་ནང་བཞིན་སེམ་ཨལ་མན་རྣམ་གཉིས་ཀྱིས་ཉི་ཧོང་གི་སྲིད་བློན་ཤི་གེ་རུ་ཨི་ཤི་བེ་དང་མཇལ་འཕྲད་གནང་ཡོད་པ་རེད། སྲིད་བློན་ཨི་ཤི་བ་ཡིས་འཕྲུལ་ལས་རིག་རྩལ་གྱི་གཞི་ཡུལ་འདིའི་ནང་ལ་ཨ་མི་རི་ཀ་དང་མཉམ་དུ་ལས་དོན་མཉམ་འབྲེལ་བྱས་ཚེ། ཞི་བདེ་དང་འབྱོར་ལྡན་བདེ་འཇགས་ཀྱི་འཛམ་གླིང་ཞིག་བསྐྲུན་ཐུབ་པའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། གསར་འགོད་པ་ཁག་གིས་ རྒྱ་ནག་གི་གསར་བྱུང་DeepSeek་ཟེར་བའི་མིས་བཟོས་རིག་ནུས་དེ་ཡིས་ཚོང་ལས་སྒྲིག་གཞི་དང་ཕྱོགས་འགལ་བྱས་ཡོད་པའི་དཔང་རྟགས་ཡོད་མེད་དྲིས་པའི་སྐབས་ལ། OpenAI་རིག་ནུས་བཟོ་ཚོང་ཁང་གི་འགོ་འཛིན་Sam Altman་གྱིས། ད་ལྟ་གནས་སྐབས་ཀྱི་རིང་ལ་DeepSeek་ཐོག་ལ་ཁྲིམས་འཛུགས་བྱེད་རྒྱུའི་འཆར་གཞི་མེད་ཅེས་གསུངས་ཡོད་པ་རེད། ཉེ་ཆར་DeepSeek་ཟེར་བའི་མིས་བཟོས་རིག་ནུས་གསར་པ་དེ་ཡིས་རིག་ནུས་དེ་བཞིན་ནུས་པ་ཆེ་བ་དང་འགྲོ་སོང་ཆུང་བ་སོགས་ཡོད་ལུགས་གསལ་བསྒྲགས་བྱས་པའི་རྐྱེན་གྱིས། རྒྱལ་སྤྱིའི་འཕྲུལ་ལས་རིག་རྩལ་བཟོ་ཚོང་གི་ནང་ལ་འུར་སྒྲོག་ཆེན་པོ་ཞིག་བཟོས་ཡོད་པ་རེད། དེ་ནས་གནས་ཚུལ་མཐའ་མ་དེ་ལ། རྒྱ་གར་གྱི་ནང་ལ་འཛམ་གླིང་གི་ཆོས་ཕྱོགས་ཀྱི་འདུ་འཛོམས་ཆེ་ཤོས་ཏེ་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་མ་ཧཱ་ཀུམ་བྷ་སྲུང་བརྩི་བྱེད་བཞིན་པའི་དུས་རིང་འདི་ལ། ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཆོས་དད་མི་མང་ས་ཡ་6་ལྷག་ཙམ་ཞིག་གིས་གཙང་ཆུ་གངྒཱ་དང་ཇ་མུ་ན། སར་སྭ་ཏི་བཅས་མཉམ་འཛོམས་ཀྱི་ཆུ་མདོ་སང་གམ་གྱི་གཙང་ཆུ་འདིའི་ནང་ལ་ལུས་ཁྲུས་གསོལ་བྱས་ཏེ། བ་སནྟ་པཉ་ཅ་མིའི་དུས་ཆེན་དེ་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་གྱི་ཧིན་རྡུ་ཆོས་དད་པ་ཚོས་མ་ཧཱ་ཀུམ་བྷ་དུས་ཆེན་གྱི་དུས་རིང་འདི་ལ་གཙང་ཆུའི་ནང་ལ་ལུས་ཁྲུས་གསོལ་བྱས་པ་ཡིན་ན། སྔོན་བསགས་ཀྱི་སྡིག་སྒྲིབ་དག་ནས་སྐྱེ་འཆིའི་འཁོར་བའི་སྡུག་བསྔལ་ལས་གྲོལ་ནས་ཐར་ལམ་བགྲོད་ཐུབ་པའི་སྨོན་འདུན་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།